ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་ལ་དྭགས་གཤེན་བསྟན་གཡུང་དྲུང་ལྷ་རྩེ་ཡི་སྡེ་དགོན་གཉིས་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་གིས་ཕྱི་ལོ་2024ཕྱི་ཟླ་9པའི་ཚེས་3ཉིན་ལ་དྭགས་གཤེན་བསྟན་གཡུང་དྲུང་ལྷ་རྩེ་དགོན་དབུ་འབྱེད་རབ་གནས་གནང་སོང་། དེ་དུས་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ས་གནས་སུ་ཆེད་ཕེབས་གནང་འདུག་ལ། ཡང་བོད་མི་མང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ཡང་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་སྐུ་ཚབ་དང་སྤྱི་འཐུས། ཡང་ལ་དྭགས་དགོན་སྤྱི་ལྷན་ཚོགས་ཀྱི་དབུ་སྐྱོང་། དེ་བཞིན་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་མང་གཙོའི་ཀ་བ་གསུམ་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་ཁག་ཚང་འཛོམས་གནང་འདུག་ལ་དྭགས་གཤེན་བསྟན་གཡུང་དྲུང་དགོན་གྱི་མཁན་པོ་དང་ལ་དྭགས་བོན་རིག་གཞུང་གཅེས་འཛིན་ཚོགས་པའི་འགན་འཛིན་ཡིན་པ་མཁན་པོ་ལུང་རིགས་ཉི་མ་ལགས་ནས་དགོན་པ་དབུ་འབྱེད་སྐོར་ངོ་སྤྲོད་འདི་ལྟར་གནང་བྱུང་། སྤྱི་ལོ་1994ལོ་མི་མང་རང་གིས་ད་ཅིག་གི་གཙོ་བོ་ཆེ་མི་གྲོང་པ་དྲུག་གི་འགན་འདྲ་བོ་བྱས་བྱས་ནས། དགོན་པ་ཟེར་མཁན་ཡོད་མ་རེད། སྤྱི་ཁང་གི་རྣམ་པ་བྱས་ནས་བཞེངས་པ་རེད། དེ་འདུག་བྱས་ནས་ད་ལྟ་དགོན་པ་དེ་མ་བཞེངས་བར་དུ་ཁོ་རང་ཚོ་གང་ཐུབ་ཅི་ཐུབ་ཅིག་སོ་སོ་ཆོས་དང་རིག་གཞུང་མི་ཉམས་རྒྱུན་འཁྱོངས་བྱེད་ཡ་གི་འགན་བཞེས་གནང་། དེར་འདུག་བཞུགས་ར་དམིགས་བསལ་ད་སློབ་གཉེར་ཟེར་མཁན་འཛིན་གྲྭ་ཟེར་ཚོགས་སྟངས་ཡོད་མ་རེད། དེ་ནི་ཉ་སྟོང་ཚེས་8རེད། ཚེས་བཟང་དུས་བཟང་རེད། གང་དང་གང་ཡིན་ན་ལ་ཅིག་ཞབས་བརྟན་སྒྲུབ་ཡ་འདྲ་བོ་དང་སྐུ་མདུན་ཞབས་རིམ་རེད། ང་རང་བླ་ཆེན་ཞབས་རིམ་རེད། སོ་སོ་སྒེར་གྱི་ཞབས་རིམ་ཚང་མ་ད་སྤྱི་པའི་སྤྱི་ཁང་ནང་སྒྲུབ་དགོས་རེད། རིན་པོ་ཆེ་མཆོག་གིས་དགོན་པ་དབུ་འབྱེད་མཛད་སྒོར་གསུང་བཤད་གནང་བའི་ནང་དམིགས་བསལ་དུ་བོད་མི་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅི་གསུང་བཀའ་སྒྲུབ་ཞུས་ཕྱིར་རྡོག་རྩ་ཆིག་སྒྲིལ་གནས་དགོས་པ་ཐོག་བཀའ་སློབ་འདི་ལྟར་གནང་སོང་། དཔེར་ན་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མི་ལོ་16ནས་དཀའ་ལས་བརྒྱབ་ནས་ད་ལྟ་དགུང་ལོ་90བར་དུ་ད་ཚོ་ང་ཚོ་བོད་པའི་གི་དོན་དག་ལ་ད་སྐུ་ལས་ཚད་མེད་བསྐྱངས་བསྡད་པ་རེད། ད་ལྟ་དགུང་ལོ་བོད་ནང་ན་མཐོན་པོ་རེད། དེ་ཡིན་དུས་ཀ་ལྷག་པར་དུ་ང་རང་ཚོ་ད་བོད་རིགས་ཡིན་ན་རེད། ད་ཅིག་ཚང་མ་ཅིག་རྡོག་རྩ་གཅིག་སྒྲིལ་ཐོག་ནས་ད་ཅིག་བྱེད་དགོས་པའི་དུས་ལ་ཕོག་བསྡད་པ་རེད་བསམ་གྱི་འདུག་དེ་ཡིན་དུས་ཀ་ལ་ཚང་མས་གི་དེ་བྱས་ང་ཚོ་ཁ་ནས་བཤད་བསྡད་པ་མ་ཡིན་པ་ཁ་ནས་ད་ཚང་མ་གི་དེ་ཡིན་ད་གསུང་བཤད་གནང་མཁན་བྱས་ན་ཚང་མས་གསུང་གི་རེད། དེ་ཡིན་ན་ཡང་དང་ལག་ལེན་ཐོག་ནས་སོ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 ་རང་རང་མི་རེ་ངོ་རེ་ནས་དགོངས་པ་བཞེས་བྱས་ནས་ཨ་ནི་འདིའི་ཐོག་ལ་ད་ཅིག་དགོངས་པ་བཞེས་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བསམ། དེ་ཡིན་དུས། ཡང་དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་འཇིགས་མེད་ལགས་ནས་དགོན་པ་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་བའི་ཐོག་འདི་ག་གསར་འགོད་པར་འདི་ལྟར་གསུངས་གནང་བྱུང་། དགོན་པ་འདི་རྩ་བའི་གསར་པ་ད་ལྟ་ཕྱག་བཏབ་པ་ཆགས་ཀྱི་ཡོད་མ་རེད། རྩ་བའི་2002ཕྱི་ཟླ་དྲན་སོང་། ཕྱི་ཟླ་ཟླ་ཚེས་འདི་ཕྱི་ཟླ་6པའི་ཚེས་21ཡིན་པ་ཡོད། གང་ལྟར་འདི་འདྲས་ཅིག་ནས་ཨ་ནི་ཕྱག་བཏབ་བྱས་ནས། འདིའི་རྗེས་ལ་ད་གང་ལྟར་ད་ལྟ་གང་ཡོད་པ་དེ་ཨ་ནི་མཁན་རིན་པོ་ཆེ་ཁོང་རང་གིས་གང་ལྟར་ཅིག་སྐུ་ལས་བསྐྱོན་བྱས་ནས་ལོ་མང་སྐུ་ལས་བསྐྱོན་བྱས་ནས་ཨ་ནི་དེ་འདྲ་ཞིག་འདི་ལ་བརྟེན་བྱས་ནས་ཨ་ནི་ད་རིང་སྐྱབས་རྗེ་སྨན་རིའི་ཁྲི་འཛིན་རིན་པོ་ཆེ་མཆོག་ཨ་ནི་དབུ་འབྱེད་དང་རབ་གནས་ལ་ཕེབས་པ་ཅིག་ཆགས་བསྡད་ཡོད་རེད། ཆོས་རིག་ལས་ཁུངས་ཀྱི་ངོས་ནས་རྩ་བའི་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཆ་ཚང་གང་ལྟར་གཅིག་མཚུངས་ཀྱི་གལ་ཆེན་པོ་བརྩི་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་སུ་བོན་པོའི་གྲོང་པ་15ཙམ་ཡོད་པ་རེད་འདུག་ལ། ཡང་ལྷ་རྩེ་གཡུང་དྲུང་དགོན་དུ་ལ་དྭགས་ཡུལ་པ་ཁྲོད་ནས་ཀླུ་ཡི་ཆོ་ག་གནང་རྒྱུ་ཡི་གསོལ་འདེབས་ཞུ་བར་ཕེབས་མཁན་མང་པོ་བྱུང་གི་ཡོད་པ་མཁན་པོ་ལུང་རིགས་ཉི་མ་ལགས་ཀྱིས་གསུངས་བྱུང་། ལ་དྭགས་ས་གནས་སུ་བོན་གྱི་རིག་གཞུང་དང་ཆོས་ཐོག་སློབ་ཕྲུག་དང་ཉམས་ཞིབ་པ་གནང་བར་ཕེབས་མཁན་མང་པོ་ཡོད་པའི་གནས་སྟངས་འོག་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཕུགས་སུ་བོན་རིག་གཞུང་གཅེས་འཛིན་ཚོགས་པ་དང་མཉམ་ཟུང་འབྲེལ་དུ་བགྲོ་གླེང་དང་ལྷན་ཚོགས་སོགས་གོ་སྒྲིག་ཞུ་རྒྱུ་ཡི་ཐབས་ཤེས་གནང་རྒྱུ་ཡིན་པ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་གྱི་སྐུ་ཚབ་རྒྱུན་ལས་སྤྱི་འཐུས་བསྟན་འཛིན་ཆོས་འཕེལ་ལགས་ཀྱིས་གསུང་བཤད་གནང་བའི་ནང་གསུངས་སོང་། ཕོ་ཉི་མ་ལེ་ནང་ཞལ་ཏ་ཆད་པེན་ཀ་མེ་ན་ང་ཞ་ཞུས་པེན་ཀི་ ལ་དྭགས་ནང་སློབ་ཕྲུག་དང་ཉམས་ཞིབ་པ་མང་པོ་ཞིག་བོན་གྱི་ཆོས་དང་རིག་གཞུང་ཐོག་སློབ་སྦྱོང་སྦྱང་འདོད་ཡོད་མཁན་མང་པོ་ཡོད་པ་འདྲ་འདུག་དེའི་སྐོར་ཡོང་རྒྱུའི་དུས་ལ་བོན་རིག་གཞུང་གཅེས་འཛིན་ཚོགས་པ་དང་མཉམ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་ཁོང་ཚོའི་མཉམ་དུ་ཟུང་འབྲེལ་དུ་སློབ་གཉེར་འདུ་ཚོགས་རེ་ཡང་ཚོགས་འདུ་སོགས་གོ་སྒྲིག་ཞུ་རྒྱུ་ཡིན། ང་ཚོས་ཐབས་ཤེས་བྱེད་ཡ་ཐོག་མཁན་པོ་ལགས་ལ་ངས་ད་ལན་ཞུ་བ་ཕུལ་ཡོད། ཡང་ཁོང་རྣམས་ལ་ཡོང་རྒྱུའི་དུས་སུ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ནས་རོགས་པ་བྱེད་རྒྱུ་ཡི་མུ་མཐུད་བློ་འགེལ་ཕུལ་གྱི་ཡོད། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་པ་ནི་སྨན་རིའི་ཁྲི་འཛིན་ཁྲོད་ད་ལན་ཐེངས་དང་པོ་ཡིན་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།